ཚུལ་ཁྲིམས་ལགས། དེབ་མིང་ལ་ག་རེ་འདུག་འདི་ག་རེ། འཕྲིན་ལས་ལ་ཀློག་དང་། གསལ་བྱེད་ཡི་གེ་30། སྔོན་འགྲོའི་སྐད་ཡིག་སློབ་དེབ་རེད་དོ། མདུན་སྟོན་དང་། དཔེ་ཡག་པོ་ཀློག་རེད་དེ། ག་ག་ག་ག། འདི་ཚུལ་ཁྲིམས་ལགས། སྐད་ཆེན་པོ་རྒྱག་ནས་ཀློག་དང་། ཀ་ཁ་ག་ང་། འདི་སྐོ་ག་འདྲ་རེད། ཀ་ག་འདྲ་རེད། ཀ་ག་འདྲ་རེད། ཀ་མཛུབ་གུ་བཙུགས་དང་། ཨ་ནི། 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 འཕྲིན་ལས་ལགས། འཕྲིན་ལས་ལགས་ཀློག་དང་། དེ་ཚོ། ཨོ། དེ་ལ་ག་རེ་འདུག་འདི་ནང་ལ་ག་རེ་འདུག་ཡི་གེ། འདི་ཚོ་ཡི་གེ་ཚང་མ་ལ་ག་ལབ་རེད། གསལ་བྱེད་ཡི་གེ་30་ཡོད། ཨ་མ་དཔེ་ཡག་ག་ལ། འདི་ནང་ལ་ཧ་ག་བ་འདུག་ཧ། ཧ། ཨོ། ཧ་ག་བ་འདུག་ཚེ་ཚེ། ཧ་ག་བ་འདུག་ང་མཐོང་གི་འདུག་ང་མཐོང་ཧ། དེ། ཧ་ལ་ཡི་ཧ། ཧ། ཧ་གཅིག་པུ། ཨོ་ཧ་གཅིག་པུ། ཧ། ཨ་ལ་ཡི་ད་ཚུལ་ཁྲིམས་ལ་ག་བ་འདུག་སྟོན་དང་། ཧ་ག་བ་འདུག་ཚུལ་ཁྲིམས་ལ་ཧ་ག་བ་འདུག་ཨ་དེ། ཚུལ་ཁྲིམས་ལ་གདོང་སྟོན་དང་། ཨོ་ཨ་ནི་ཁྱེད་རང་འདི་ནང་ལ་སྟོན་དང་། ཁྱེད་རང་རྒན་པ་རོ། ཨ་མི་འདུག་ཨ། ཨ་ག་བ་འདུག་ནི་ཨ་ག་བ་འདུག་ཨ་མི་འདུག་ཨ་ག་བ་འདུག་དང་ཤོད་ཚེ། ཨ་དེ་དང་། ཨ་ག་བ་འདུག་འདི་དང་། ཧི། ཨ་དེ། ཁྱེད་རང་ལ་མིག་རྟགས་དེ་ཞིག་རྒྱོབས་ས་ད། ལེ་བོ་དེ་ལེ་བོ། ལེ་བོ་དེ། ལེ་བོ། ཀ་གི་འཁྲིས་ལ་ག་རེ་འདུག་ཀ་འཁྲིས་ལ་ག་རེ་འདུག་ཀ་གི་འཁྲིས་ལ་ག་བ་འདུག་ལེ་བོ། ཀ་འཁྲིས་ལ། ཀ་འཁྲིས་ལ་ཨ་ག་བ་འདུག་ད་མཛུབ་གུ་བཙུགས་དང་། མཛུབ་གུ་བཙུགས་དང་། ཨོ། ལྷ་ཡུམ་ལགས། དེབ་འདི་མགོ་མཇུག་དེ་ག་བྲིས་འདུག་ལའོ་མགོ་མཇུག་དེ་ག་བྲིས་འདུག་ཨོ། ལྷ་ཡུམ་ལགས་ཀློག་ར། གསུང་སྐད་ཆེ་ཙམ་བྱེད་རྒྱུ། ཨ་ནི་རེད། ཡག་པོ། འདི་ནང་ལོགས་ག་རེ་འདུག་ལབ་ཡིན་པས། འདི་ནང་ལོགས་ལ། ད་ལྟ་ཁྱེད་རང་གཅིག་གསུང་གི་འདུག་ཨོ་ག་བ་འདུག་གཅིག་དེ་འདུག་གཅིག་གཅིག་དེ། ཨ་ལེ། ཟླ་སྒྲོན་ལབ་ན་སུའི་མིང་རེད། ཨ་ལེ། བུ་མོ་དེ་མིང་ལ་ཟླ་སྒྲོན་རེད། སྒྲུང་ཆ་ཚང་ཀློག་ཚར་ཡིན་པས། སྒྲུང་དེ་ག་རེ་ག་རེ་འདུག་ཁྱི་ཆེན་པོ་དང་། བོང་། ཆུང་ཆུང་། སེམས་ཅན་ཆུང་ཆུང་། བུ་ཆུང་ཆུང་། བུ་ཆུང་ཆུང་དེ་ཨ་ལེ། ནང་མི་ག་ཚོད་འདུག་ནང་མི་ག་ཚོད་འདུག་ལྷ་ཡུམ་ལགས། འདི་ལ། ཨོ། མགོ་མཇུག་དེ་ལ་འདུག་འདི་ལ། ནང་མིའི་མིང་ག་རེ་ག་རེ་རེད་འདུག་མིང་། གཅིག་རྡོ་རྗེ། མདོག་ཟླ་སྒྲོན། པད་མ། ཨ་ལེ། བུ་མོ་གཉིས་འདུག་ཨེ། ང་འདི་ཀློག་ཚར་ཡིན། ཀློག་ཚར་ཡིན་པས། ཨ་ལེ། སྙན་པོ་འདུག་ཨེ། སྒྲུང་འདི་སྙན་པོ་འདུག་ཨེ། ཚུལ་ཁྲིམས་ལགས་ག་བྱེད་ཀྱི་ཡོད། ཚུལ་ཁྲིམས་ལགས། ཚུལ་ཁྲིམས་ལགས། ཚུལ་ཁྲིམས་ལགས་ཕ་གི་ཡི་གེ་སྦྱང་། ཕ་གི་ཀ་ཁ་ག་སྦྱང་ཤིག་ཕ་གི་ལྟ་ཤིག་སྦྱང་ཤིག་ཀ་ཁ་ག་སྦྱང་། ཀ་ཁ་ག་ལ་ནི་སྐད་རྒྱབ་ནས་ཀློག་ཨ་ལོ། དུས་ནམ་རྒྱུན་ཡི་གེ་བསླབ་ཀྱི་མ་རེད་སློབ་སྟོན། ཚུར་ལངས་པ་ཡིན་ན། རང་ཆུ་དེ་གཉིད་ཁུག་འདུག་ཚུལ་ཁྲིམས་རེད། ཚུལ་ཁྲིམས་ལགས་ཁོང་ཚོ་སློབ་གྲྭ་ལ་ཀ་ཁ་ག་བསླབ་དགོས་རེད་ད། ཚུལ་ཁྲིམས་ལགས་ཀ་ཁ་ག་ཤེས་ཀྱི་ཡོད། ཚུལ་ཁྲིམས་ལོ་ག་ཚོད་རེད། འཕྲིན་ལས་ག་བྲིས་ཡོད། འཕྲིན་ལས་ལ་ག་བྲིས་ཡོད། ལོ་4་ནས་ད་ལོ་གང་ཕྱིན། ད་ལོ་7་ལ་གང་ཕྱིན། ཁྱེད་ཚོ་ལ་ག་བྲིས་པས། རི་མོ་འདི་ཚང་མ་ཁྱེད་ཚོ་ལ་ཨེ་འདྲ་ཡར་བཀྱག་སྟོན་ད། ཁྱེད་ཚོ་ལ་ཨེ་འདྲ་བཀྱག་ནི་སྟོན་ད། ཡག་པོ་བྱས་ནས་ཁྱེད་མདུན་ལ་སྟོན་ད། ག་རེ་འདི་ཚོ་འདི་ཚོ་འགྲེལ་བཤད་ཞིག་རྒྱག་ད། སྐར་མ་1་གོ། ཨ་ནི་འདི་གུ་བྷ་ལེག་གུ་གུ། ད་དེ་འདི་ཨམ་བྷེ་ལ་ད་དེ་འདི་མ་མེག་ནེ་ཊི་བི་ད་ལ་བྷ་ལེག་གུ་གུ། གདོང་པ་ལྕགས་གྱོན་གོ། ད་ཞིང་ཁ་ད་རིང་པོ་ཡོད་གོ། པི་ལེན་ཅར་གྱི་མ་སི་ཊི་བི་ད་ལ་ལག་པ་དང་རྐང་པ་ཡོད་གོ། ཧ་ལི་ཀོབ་ཊར་སི་ཊི་བི་ད་ལ་ཕ་ལེ་ཤི་སི་ཊི་བི་ད་ལ་སི་ཊི་བི་ད་ལ་ཁ་ནས་མེ་མདའ་ཡོད་གོ། སི་ཊི་བི་ད་སི་ཊི་བི་ད་ལ་གནམ་གྲུ། ཨ་ནི་ཊའི་ཊན་ཀེམ་ར་མ་ཨ་ནི་བྷ་ལེག་ཕི་ཤ་ཡག་པོ་ཐོན་ལ། གུ་གུ་ད་ལྗང་གུ་གཤོག་པ་ཡོད་གོ། ཨ་ནི་ཊའི་ཊན་ཊི་མ་ཨ་ནི་ར་འདི་ར་གུ་གུ་ར་གཞུ་གུ་ཡོད་གོ་ར། ད་དཀར་པོ་ཆ་ནས་མིག་དམར་པོ་ཆ་ཡོད་གོ་དེ། ཨ་ནི་འདི་ཊའི་ཊན་སི་པི་ཀར་མ་འདི་ཊའི་ཊན་ཀོ་ལ་ཁ་ནས། རེད། ཊའི་ཊན་ཁོ་མང་ལ་འདི་ཚང་མ་དེ་ཁྱེད་རི་མོ་ཚང་མ་འདི་ཡིན་ས་རེད། གུ་གུ་དང་འདི་ག་རེད། འདི་སྔོ་འདི་ཚོ་ག་རེད། འདི་ཚོ་ག་རེད། སྔོན་པོ་དང་ཟིང་སྐྱ་འདི་ཚོ་ག་རེད། གུ་གུ་དང་གུ་གུ་འདི་ཚོ། རེད། འདི་སྔོན་པོ་དང་ཟིང་སྐྱ་འདི་ཚོ་ག་རེད། གུ་གུ་དང་ཟིང་སྐྱ། གུ་གུ་དང་སྔོན་པོ། འདི་གུ་གུ་ར། འོ་དོ་ལོ་རེ་གོ་དང་སྔོན་པོ། འདི་ལ་བྷ་ལེག་གུ་གུ་རེད། འདི་བྷ་ལེག་འདི་ཚོ་རི་མོ་འདི་ཚོ་ག་རེད། འདི་ཊོ་ནེ་ཊོ། ཊོ་ནེ་ཊོ། ཊོ་ནེ་ཊོ་རེད། ཊོ་ནེ་ཊོ་ལ་བོད་སྐད་ཐོག་ནས་ག་རེད། ཊོ་ནེ་ཊོ་ལ་བོད་སྐད་ཐོག་ནས་ག་རེད། བུ་སྐམ། བུ་སྐམ་ལབ་ན་འདིར་ད་ཧིན་དི་སྐད་དང་རྒྱ་གར་ཐོག་ནས། བོད་སྐད་ཐོག་ནས། རླུང་འཚུབ། རླུང་རྒྱག་དང་རླུང་ཤུགས་ཆེ་པོ་རྒྱག་དང་འོ་འདི་ལ། ཨོ་རླུང་འཚུབ་ལ་ཊོ་ནེ་ཊོ་རེད་ད། མི་མང་ཁང་པ་ཡི་ཁྱེར་འགྲོ་འདི་ཚོ་ཡི་ད། ཚང་མ་ཁྱེར་འགྲོ། ཨོ། མ་ར་ནི་ཅིག་ཁྱེར་ས། ག་ལ་ཁྱེར་སོང་། མ་ར་ནི། མ་ལ་ནི་ལབ་ན་ག་རེད། མ་ལ་ནི་ལབ་ན་ག་རེད། མ་ལ་ནི། མ་ལ་ནི་ལབ་ན་ག་རེད། ཧེམ་ལ་མ་ལ་ནི་ལབ་ན་ག་རེད། ཚུལ་ཁྲིམས་ལགས། ཁྱེད་འདི་ཀ་ཧང་ལོ་ཤི། ཀ་ཧང་ཤེས་ཀྱི་ཡོད། ཀ་ཧང་ཤེས་ཀྱི་ཡོད། ཤེས་ཀྱི་མེད་པས། ཨ་ལེ། ལབ་དགོས་ར། ཚུལ་ཁྲིམས་ཤེས་ཀྱི་འདུག་ཁ་སང་། ཀ་ཧང་ཨ་ལེ་ལབ་དགོས་ར་ཤེས་དགོས་ལ་ད་ཚུལ་ཁྲིམས་ལགས། རི་མོ་བྲིས་དེབ་གསུམ་ཆ་ཁྱེད་ཚོ་ལ་ཁྱེར་རེད། གསུམ་གསུམ་བཞག་ནི་ར། ཤེས་ཁ་བཏང་གི། ཤེས་ཁ་བཏང་གི། ཤེས་ཁ་བཏང་གནང་གི། ཚུལ་ཁྲིམས་ལགས་འདྲེ་ཙ་ལ་དཔེ་ཡག་པོ་ཞུས་ད། ཐུག་མ་ཞེ་མ་ཞིག་གོ། རེད། ཐུག་མ། ཨོ་ད་འདི་ཁ་ནང་ལ་ཡར་བཅུག་ཁ་ལ་ཡར་སང་བཅུག་ཨོ་དཔེ་ཡག་པོ། ལ། ཤག་ལ་ན་བདུན་ལོ། སུ་རྒྱབ་སུ་རྒྱབ། ཁ་ནང་། ཡར་ཆ་ཚང་ཡར་བཅུག་འདི་སུ་ཡར་བཅུག་ཞིམ་པོ། ཨོ་ཞིམ་པོ་ཡར་བཅུག་མིན་པས། ཁྱེད་རྣམས་ཞལ་ལག་མཆོད་མ་རེད། ཁྱེད་ཚོ་ལ་གཟིགས་དང་། གཅིག་གཉིས་གསུམ་དང་། ཁྱེད་ཚོ་ལ་གཟིགས་དང་། ཁྱེད་ཚོས། གཅིག་གཉིས་གསུམ་བཞི་ཁྱེད་ཆེ་ཤོས་རེད་ཞལ་ལག་མཆོད། ཁྱེད་རང་ལ་ངན། ཞིང་པ་ཚོ་ཁ་པར་ལ་ངན་པ་ལ་བྱམས་སྐྱོང་བྱེད་དུ། ཁྱེད་རང་ལ་གཞན་པ་ཚོ་ཁ་པར་ལ་དགའ་པོ་ཡོད། གཞན་པ་ལ་བྱམས་སྐྱོང་བྱེད་དགོས། ཁྱེད་རང་ལ་རྗེས་སུ་ཕན་ཡོང་། མ་ཟད་ད་གང་ལ། མདུན། མདུན་ལ། མདུན་ལ་འགྲོ། མདུན་ལ་འགྲོ་བའི་སྐབས་སུ་མིག་གིས་རྒྱང་རིང་རྒྱང་རིང་ལྟ་དགོས། རྒྱབ། རྒྱབ་ལ་རྒྱབ། རྒྱབ་ལ་རྒྱབ་ཤེས་མ་རྒྱག་ རྒྱབ་ལ་རྒྱབ། འདི་རུ།